ཁ་ཆུ་དུས་གསུམ་པ་ལོ་ལེགས་རྟག་ཏུ་སྨིན། རེད། གྲོགས་པོ་རྣམ་པ། དེ་རིང་ནི་ཀྲུང་གོའི་ཞིང་པའི་ལོ་ལེགས་དུས་ཆེན་ཨང་བརྒྱད་པ་རེད། ང་ད་ལྟ་ཡོད་ས་ནི་བོད་ལྗོངས་ཆབ་མདོ་སྨར་ཁམས་རྫོང་གི་ཚ་ཁ་ལུང་པ་ནས་ཡིན། ཚང་མས་མཐོང་པ་ནང་བཞིན་ངས་འདི་ན་རྒུན་འབྲུམ་ར་བ་ནང་དུ་རྒུན་འབྲུམ་མང་པོ་སྨིན་འདུག་ཨ། ཞིང་པ་གྲོགས་པོ་རྣམས་ཀྱིས་རྒུན་འབྲུམ་འཐུ་བཞིན་པའི་སྒང་རེད། ངོ་མ། འདི་ན་གི་རྒུན་འབྲུམ་དེ་ཧ་ཅང་ཞིམ་པོ་ཡོད་ས་རེད་ཨ། དངོས་གནས་མངར་པོ་འདུག་རེད་ད། ཚ་ཁ་ལུང་པ་ལ་ཡིན་ན་བོད་ལྗོངས་རྒུན་ཆང་གི་ཕ་ས་ཞེས་པའི་མཚན་སྙན་ཡོད་པ་རེད། གནས་འདི་ལ་ཡིན་ན་རྒུན་འབྲུམ་རྨོ་ཞིང་རྒུན་ཆང་བསྙལ་བའི་གི་ལོ་རྒྱུས་དེ་ལོ་ངོ་100་ལྷག་ཡོད་རེད། ད་ལྟ་ཡིན་ན་ས་ཆ་འདི་ལ་གི་མི་སེར་མང་པོ་ཅིག་གི་རྒུན་འབྲུམ་གི་ཐོན་ལས་དང་འབྲེལ་བའི་ལས་ཀ་ལས་ཤིང་། རྒུན་འབྲུམ་གི་ལས་ཀ་འདི་ནི་དེ་ནས་ཞིང་པ་རྣམས་ཀྱི་ཐོན་ལས་ཡོང་འབབ་འཕར་སྣོན་གཏོང་བ་དང་གྲོང་གསེབ་ཕྱོགས་ཡོངས་ནས་དར་རྒྱས་གཏོང་བའི་གི་ཐོན་ལས་གལ་ཆེན་ཞིག་ཏུ་གྱུར་དང་འགྱུར་བཞིན་ཡོད་པ་རེད་ཟེར། དེ་རེད། ཡག་པོ་འདུག་བ། ཞིང་པ་ལོ་ལེགས་དུས་ཆེན་བཀྲ་ཤིས་བདེ་ལེགས།